Okay? All right. So I think there were still, if there's some quick questions, and then, yeah, right. ད་ད་ལྟ་དེ་གློག་རྡུལ་དང་རླབས་གཉིས་པོ་དེ་ད་ཅིག་ག་ལ་གཅིག་པ་རེད་ཟེར་བཤད་བསྡད་ཡོད་ར། འདི་གང་ཡིན་ཟེར་ན་དེ་ད་དེ་རྒན་གྱིས་གསུངས་སོང་། ཨ་ནི་གློག་རྡུལ་ཟེར་བ་དེ་ཁོ་གནས་གཅིག་ལ་བསྡད་ཀྱི་མ་རེད། གཡོ་བའི་རང་བཞིན་ཅིག་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རེད། གལ་སྲིད་ཡང་གལ་སྲིད་ཟེར་བ་ར་རྟག་པ་རྟག་མཚུངས་ཡིན། གལ་སྲིད་ང་ཚོ་གློག་རྡུལ་དེ་བཀག་ཐུབ་པ་ཡིན་ན་སྐར་མ་1་རིང་ལ། དེའི་སྐབས་སུ་ལ་གློག་རྡུལ་དེ་ཨ་ནི་རླབས་ཀྱི་རྣམ་པ་བསྡད་ཀྱི་རེད་པས། རྡུལ་གཅིག་པོ་ཆགས་ཀྱི་མ་རེད། If electron are kind of identical to wave, and electrons, as you said before, are kind of always moving by nature. Suppose, theoretically, or like, suppose if we are managed to hold electron to kind of still for few moments, will the properties of electron being wave-like will go away and it will become something like particle only? Right. Okay. So a question like that, we really have to think hard in a given theory what it means. So in the theory we're looking at now, where the wave function is complete, the electron is wave-like because in some sense it just is a wave. If the wave function is spread out, the electron itself is spread out. བྱས་ཙང་ད་འདིར་ད་ཁྱེད་ལ་དྲི་བ་འདི་འདྲའི་བཟོ་འདྲ་བོ་འདི་ཚོ། ཨ་ནི་དོན་དག་ག་རེ་ཟེར་དུས་ཙམ་པ་ལ་ཨ་ནི་རྣམ་གཞག་རེ་རེ་གི་ནང་ལོགས་ལ་རྣམ་གཞག་མ་འདྲ་བ་སོ་སོ་གི་ནང་ལོགས་ལ་ཨ་ནི་གོ་དོན་ག་རེ་ག་རེ་ཡོད་རེད་ཟེར་ཡ་འདི་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་འགྲེལ་བཤད་རྒྱག་སྟངས་འདི་ནང་ལོགས་གཞི་བཞག་བྱས་པ་ཡིན་པས་ན། ཨ་ནི་གློག་རྡུལ་ཟེར་ཡ་འདི་ལ་ཨ་ནི་རླབས་འདྲ་བོ་ཡོད་རེད་ལབ་དུས་ཙམ་པ་ལ་ག་ཅི་ནས་ཡོད་རེད་ཟེར་དུས་ཙམ་པ་ལ་གློག་རྡུལ་ཟེར་ཡ་དེ་རླབས་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་རླབས་རེད་ཟེར་ཡ་འདི་ཨ་ནི་རྣམ་གཞག་ཆ་ཚང་བ་ཡིན་ལབ་དུས་ཙམ་པ་ལ་རླབས་འདི་གྲམ་དེ་ཡོད་ན་གློག་རྡུལ་འདི་གྲམ་དེ་ཡོད་རེད། So I mentioned before that you can see everywhere, including over there, pictures of an atom that look like this, where the picture is as if there is an electron that's orbiting around the nucleus. But the electron shell that we calculate is actually a sphere. And that's what the wave function looks like. So if the wave function is complete, there isn't a little electron moving at all. There's just this sphere, and the electron itself is spread out. བྱས་ཙང་ད་འདིར་ད། ཁྱེད་རང་ཚོའི་གི་ཕལ་ལ་ཡོད་པའི་གི་རི་མོ་རེད། དེ་ག་ནང་བཞིན་ད་ག་བ་ག་སར་བལྟས་པ་ཡིན་པས་ན་ཨ་ནི་རྡུལ་ཕྲན་ཟེར་ཡ་ག་འདྲས་ཡོད་རེད་ཟེར་དུས་ཙམ་པ་ལ་དཀྱིལ་མ་ལ་གཏད་རྡུལ་ཡོད་བསྡད་མཁན། མཐའ་ལ་གློག་རྡུལ་གྱི་སྐོར་ར་བསྐོར་བསྡད་མཁན་དེ་འདྲས་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ད། ད་ལྟ་རྣམ་གཞག་འདི་གཞི་བཞག་བྱས་པ་ཡིན་པས་ན་ཨ་ནི། གློག་རྡུལ་ཟེར་ཡ་འདི་རླབས་རེད། བྱས་ཙང་རླབས་རེད་ཟེར་ཡ་གི་ཨ་ནི་འགྲེལ་བཤད་འདི་ཨ་ནི་ཆ་ཚང་བ་ཡིན་ཟེར་དུས་ཙམ་པ་ལ་ཨ་ནི་གོ་བ་འདི་དེ་ག་རང་ཚུར་འཁྱེར་བྱས་ཨ་ནི་རྡུལ་ཕྲན་གྱི་ཨ་ནི་འགྲོ་སྟངས་ཐོག་ལ་འཁྱེར་སླེབས་ཡོད་ན་ཨ་ནི་ག་རེ་ཟེར་དུས་ཙམ་པ་ལ། གློག་རྡུལ་ཟེར་ཡ་འདི་རྡུལ་ཕྲན་གྱི་མཐའ་ལ་སྐོར་ར་བསྐོར་བསྡད་མཁན་གྱི་དངོས་པོ་གཞན་པ་ཅིག་ཆགས་ཀྱི་ཡོད་མ་རེད། ད་འཁོར་ལམ་ནང་ལོགས་ལ་ཡོད་བསྡད་མཁན། འཁོར་ལམ་ཆ་ཚང་། འཁོར་ལམ་ཟེར་ཡ་འདི་ཨ་ནི། པགས་པ་ནང་བཞིན་ཅིག་རེད། མགོ་ཚོས་སོང་། ཨ་ནི་ཟླུམ་གཟུགས་ཀྱི་ངོ་བོ་ལ་ཡོད་བསྡད་མཁན་ཅིག་རེད། གློག་རྡུལ་གཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན་ཨ་ནི་འདིའི་མཐའ་ལ་ཡོད་པའི་གི་ཨ་ནི་རླབས་ནང་བཞིན་ཕྱོགས་ཚང་མ་ལ་ཁྱབ་བསྡད་མཁན་གྱི་ཨ་ནི་སི་ཕེར་ཅིག་ཟླུམ་གཟུགས་གཅིག་གློག་རྡུལ་ཁོ་རང་དེ་འདྲ་ཆགས་བསྡད་ཡོད་རེད་ད། So when you ask a question like, if I were to grab an electron and hold it still, you have to ask what you're assuming in that question. If the electron just is the wave, it's like asking, what if I were to grab a wave and hold it still? But what does that even mean? བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཁྱེད་རང་གིས་གློག་རྡུལ་གཅིག་འདུག་སེ་ཟིན་བྱས་ཨ་ནི་འདི་འགུལ་སྐྱོད་བཏང་མ་བཅུག་བྱས་བྱས་ཨ་ནི་ཟིན་པ་ཡིན་མིན་ན་ལབ་ན། ཨ་ནི་ཁྱེད་རང་རྣམ་གཞག་ག་རེ་གཞི་བཞག་བྱས་ནས་ལབ་ཀྱི་ཡོད། གོ་ཚོད་ཟེར། ད་ད་ལྟ་གི་ཨ་ནི་རྣམ་གཞག་འདི་གཞི་བཞག་བྱས་པ་ཡིན་པས་ན། ཨ་ནི་གློག་རྡུལ་ཟེར་ཡ་དེ་རླབས་རེད་ཟེར་གྱི་ཡོད་རེད་བ། བྱས་ཙང་རླབས་རེད་ཟེར་དུས་ཙམ་པ་ད་རླབས་ཟིན་ལབ་ཡ་འདི་ཁོ་རང་ཟིན་ན་ལབ་ན་ག་རེ་ལབ་ཀྱི་ཡོད་རེད་ད། འདི་གི་དོན་དག་ག་རེ་སྟོན་གྱི་ཡོད་རེད། And if you ask a question which I know has come up in the presentations, how big is an electron? Well, if the electron is a wave, then there's no exact answer to that. As the wave spreads out, in some sense, the electron itself gets bigger. བྱས་ཙང་ད་དེ་ག་ནང་བཞིན་ཨ་ནི་ཁྱེད་རང་ཚོས་ཀྱི་འདི་སྔོན་ལ་སྐད་ཆ་དེ་འདྲའི་ནང་ལོགས་གཏམ་བཤད་དེ་ཚོ་ནང་ལོགས་ལ་སྐད་ཆ་བྱུང་ཚར་ཡོད་རེད། གློག་རྡུལ་ཟེར་ཡ་དེ་ཆེ་ཆུང་ག་ཚོད་ཡོད་རེད་ཟེར་ཡ་དེ། དེ་ག་ནང་བཞིན་ད་གློག་རྡུལ་ཟེར་ཡ་དེ་ཨ་ནི་རླབས་ཅིག་རེད་ལབ་མཁན་གྱི་རྣམ་གཞག་གཞི་བཞག་བྱས་པ་ཡིན་པས་ན་གློག་རྡུལ་གྱི་ཆེ་ཆུང་ཟེར་ཡ་དེ་ག་འདྲས་བཞག་དགོས་རེད། ཁོ་གང་ཚང་ཨ་ནི་རྡུལ་ཕྲན་ད་ནང་ལོགས་ལ་གང་ཚང་འདུག་ཁྱབ་བསྡད་མཁན་གྱི་གོང་བུ་ཅིག་ཆགས་བསྡད་ཡོད་རེད། འདི་ཨ་ནི་རླབས་ཡིན་ན་ཁོ་རླབས་འདི་ནར་ཡག་དང་འཁུམ་ཡག་ཡོད་རེད། འདི་ཁོ་ཆགས་ཡོང་དུས་ཙམ་པ་ལ་གློག་རྡུལ་འདི་ཁོ་རང་ཨ་ནི་རྒྱ་ཆེར་འགྲོ་ཡག་དང་ཚུར་འཁུམ་ཡོང་ཡག་དེ་འདྲས་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཆེ་ཆུང་ག་རེ་བཞག་གི་ཡིན་པས། So when you start with a question that sounds very clear, like what if I were to grab an electron and keep it from moving, you actually have to ask yourself, according to the particular theory I'm looking at now, what would that mean? And it may be for different theories, it means different things. བྱས་ཙང་ད་དེ་འདྲའི་འདྲ་བོ་གི་ཨ་ནི་དྲི་བ་གློག་རྡུལ་གཅིག་ངས་ཚུར་ཟིན་བྱས་ཨ་ནི་དུས་ཚོད་ཐུང་ཐུང་ཞིག་རིང་ལ་ཨ་ནི་ཁོ་འགུལ་སྐྱོད་བཏང་མ་བཅུག་པ་ཡིན་པ་ཡིན་ན་ཟེར་ལབ་དུས་ཙམ་པ་འདུག་ཟེར་དུས་ཙམ་པ་ལ་གསལ་བོ་ཡོད་རེད། གསལ་བོ་ཡོད་པ་འདྲ་བོ་ཅིག་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པ་ཡིན་ན། ག་རེ་ལབ་དགོས་རེད་ལབ་ཡིན་པ་ཡིན་ན། ཨ་ནི་སྐད་ཆ་བཤད་སྟངས་དེ་འདྲ་ཅིག་བཤད་པ་ཡིན་པ་ཡིན་ན། ཨ་ནི་རྣམ་གཞག་འདི་གི་ལུགས་བྱས་པ་ཡིན་པ་ཡིན་ན་ཨ་ནི་གོ་དོན་ག་རེ་ཡོད་རེད་ཟེར་ཡ་འདི་ཆགས་འགྲོ་གི་རེད། གཞན་པ་ཨ་ནི་འདུག་ཟིན་པ་ཡིན་ན་ཟེར་ཡ་འདི་ཁོ་རང་ཨ་ནི་རྣམ་གཞག་སོ་སོ་སོ་གི་ནང་ལོགས་ལ་ཨ་ནི་ཁོ་དོན་དག་མ་འདྲ་མ་འདྲ་འགྲེལ་ཚིག་མ་འདྲ་མ་འདྲ་ཆགས་འགྲོ་གི་རེད། Maybe this will help. If you had a long rope and it had a little bead on it, you could imagine pushing the bead and seeing the bead go from one side to the other. བྱས་ཙང་ཁྱེད་རང་ད་གཅིག་བྱས་ན་འདི་ཕན་ཐོགས་ཐོགས་ཁོ་རུ་ངས་དཔེ་བཞག་དགོས། ཐག་པ་རིང་པོ་ཅིག་ཡོད་པ་བྱས། ཐག་པ་འདི་སྒང་ལ་ཨ་ནི་ཕྲེང་བ་འདྲ་དེ་འདྲའི་ཁ་ཤས་བརྒྱུས་བཞག་ཡོད་པ་ཡིན་པས་ན། ཨ་ནི་ཁྱེད་རང་ཨ་ནི་གཞོགས་གཅིག་ནས་འབུད་རྒྱག་བཏང་དུས་ཙམ་པ་ལ་ཕྲེང་བ་དེ་ཚོ་ཨ་ནི་ཐག་པའི་གི་སྣེ་གཅིག་ནས་ཨ་སྣེ་གཞན་པ་བར་འདུག་སེ་ཕར་འགྲོ་གི་རེད་བ། But also, if you had a long rope and you shook it at one side, you'd see a wave traveling from one side to the other. དེ་ག་ནང་བཞིན་ད་ཐག་པ་འདི་གི་སྣེ་ཕར་ཕྱོགས་དེ་ནས་ཚུར་ཟིན་བྱས་ཁྱེད་རང་འདུག་སེ་བྱས་ཨ་ནི་རྡབ་རྡབ་ཞིག་བཏང་པ་ཡིན་པས་ན། ཨ་ནི་སྣེ་དེ་ནས་ཨ་ནི་སྣེ་གཞན་པ་བར་དུ་ལ་ཨ་ནི་རླབས་ཤིག་འགྲོ་གི་རེད། And if you were far away, in each case, if you were kind of squinting, you could say, well, I see something's going from this side of the rope to the other. In the one case, there's, say, a real particle that's traveling along, but in the other case, there isn't. There's just a disturbance that's traveling along. བྱས་ཙང་ཁྱེད་རང་ཐག་རིང་པོ་ཅིག་ནས་འདུག་བལྟས་བསྡད་ཡོད་པ་ཡིན་པས་ན། ཨ་ནི་ཁྱེད་རང་གསལ་བོ་ཞེ་དྲག་མ་མཐོང་ཅིག་བལྟས་དུས་ཙམ་པ་ལ་ཁྱེད་རང་ག་རེ་ལབ་སྲིད་རེད་ལབ་ཡིན་པས་ན། ཨོ། རླབས་འདྲ་ཅིག་འདི་ནས་ཕར་དེ་ལ་ཕར་འགྲོ་མཁན་ཡོད་རྒྱུ་ཞིག་འདི་ནས་དེ་ལ་ཕར་འགྲོ་གི་ཡོད་པ་ཅིག་འགྲོ་མཁན་ཡོད་པ་ཞིག་མཐོང་གི་འདུག་ལབ་སྲིད་ཀྱི་རེད། བྱས་ཙང་དེ་ག་ནང་བཞིན་ཁ་ཤས་ག་རེ་མཐོང་རེད་ཟེར་ལབ་ན། འདི་ནས་དེ་ལ་འགྲོ་མཁན་འདི་ཨ་ནི་འདི་འདྲའི་གི་ཨ་ནི་དཀྲོག་རྐྱེན་ཅིག་ད་ལབ་སྲིད་ཀྱི་རེད་བ། ང་ཚོ་དཀྲོག་རྐྱེན་ཅིག་ཡིན་པ་ཙམ་ཅིག་ལ་མཐོང་སྲིད་ཀྱི་རེད། ཁ་ཤས་ཀྱིས་ཨ་ནི་འདི་ནས་དེ་བར་དུ་ཕྲེང་རྡོག་འདྲ་འདི་ཚོ་འགྲོ་བ་མཐོང་སྲིད་ཀྱི་རེད། So we're in the situation because all we can really see in the laboratory are very large objects, and we can't clearly see what's going on at microscopic scale. We're like someone who can only see the rope from very far away, and they know something's going from here to here, but on one theory it might be a particle, on the other theory it might be a wave. བྱས་ཙང་ད་ང་ཚོ་འདི་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་བརྟག་དཔྱད་ཁང་ནང་མཐོང་བསྡད་ཡས་དེ་ཚོ་ཚང་མ་ག་རེ་ལབ་ཡིན་པས་ན་དངོས་པོ་རགས་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། གོ་ཆོད་སོང་། བྱས་ཙང་འདི་ཐག་རིང་པོ་གཅིག་ནས་ཨ་ནི་ད་གིན་ཐག་པ་འདི་སྒང་ལ་ཕྲེང་བ་ཡོད་པའི་གི་ཐག་པ་འདི་འགུལ་སྐྱོད་བཏང་བ་ནང་བཞིན། བྱས་ཙང་འདི་ཨ་ནི་ཕར་ལ་གཅིག་འགྲོ་བ་མཐོང་བ་མ་གཏོགས་འདི་ནང་ལོགས་ལ་རྒྱས་པོ་བྱས་ནས་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ག་རེ་མཐོང་བ་འདི་ལ་གཞི་བཞག་བྱས་ད་ཕར་ལ་ག་རེ་འགྲོ་གི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི། སོ་སོ་སོ་གི་འགྲེལ་བཤད་ཁ་ཤས་ཀྱིས་ཐག་པ་དེ་གཅིག་པོ་རླབས་དེ་འདྲའི་འདྲ་ཞིག་འགྲོ་གི་འདུག་ཟེར་མཁན་བཟོ་འདྲ་དང་ཁ་ཤས་ཀྱིས་ཨ་ནི་དེ་ལ་འགྲོ་དེ་ཉིད་ཕྲེང་རྡོག་འདྲ་དུས་ཡོད་སྲིད་ཀྱི་རེད་ལབ་ནས་འགྲེལ་བཤད་འདྲ་མི་འདྲ་རྒྱག་གི་རེད་བ། Right? So the reality that's behind what appears to us might be quite different, but give rise to the same appearance. བྱས་ཙང་ད་ང་ཚོ་གི་ག་རེ་མཐོང་བ་འདི་ཨ་ནི་ད་སྣང་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་རྒྱབ་ལོགས་ལ་སྣང་ཚུལ་འདི་ཡོང་བཅུག་མཁན་གྱི་གནས་ཚུལ་འདི་གནས་ཚུལ་འདྲ་མ་འདྲ་མང་པོ་ཅིག་བཞག་པ་ཡིན་པས་ན་ཡང་འདྲ་མ་འདྲ་མང་པོ་དེ་ཚོའི་གི་སྣང་ཚུལ་དེ་ག་རང་བསྐྲུན་ཐུབ་པའི་གི་ཨ་ནི་གནས་སྟངས་ཡོང་ཆོག་གི་ཡོད་རེད། གོ་ཆོད་སོང་། Okay? Now, the Copenhagen interpretation has a very severe problem that we haven't even mentioned yet. བྱས་ཙང་ད་ཀོ་པན་ཧེ་གན་གྱི་འགྲེལ་བཤད་རྒྱག་ཡག་གི་ལུགས་འདི་ལ་ཨ་ནི་ད་ལྟ་ང་ཚོ་གི་མ་ཤེས་པའི་གི་ཨ་ནི་ད་དཀའ་ངལ་འདྲ་ཆེན་པོ་གཅིག་ད་ལྟ་ལྷག་བསྡད་ཡོད་རེད། We've seen that according to the Copenhagen interpretation, Everything is sort of a wave, and most of the time it spreads out like a wave. བྱས་ཙང་ད་ཀོ་པན་ཧེ་གིན་གྱི་འགྲེལ་བཤད་རྒྱག་སྟངས་གཞིར་བཞག་བྱས་པ་ཡིན་པས་ན། ཨ་ནི་ཡོད་པ་ཐམས་ཅད་ཨ་ནི་རླབས་ནང་བཞིན་རེད། རླབས་རེད་ད། དེ་ག་ནང་བཞིན་ཨ་ནི་གནས་སྟངས་ཕལ་ཆེ་བ་ལ་ཨ་ནི་རླབས་དེ་ཚོ་ཨ་ནི་ནམ་རྒྱུན་གྱི་རླབས་ནང་བཞིན་བྱས་བྱས་ཨ་ནི་འདུག་སེ་བྱས་ཁ་གྲམ་འགྲོ་གི་རེད་པ། ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། But sometimes it does this very different thing of collapsing. ཡིན་ན་ཡང་སྐབས་རེ་འདུག་སེ་བྱས་མུ་མཐུད་ནས་ཕར་རྒྱ་སྐྱེད་བསྡད་པ་མ་ཡིན་པ་སྐབས་རེ་ག་རེ་ཆགས་འགྲོ་གི་ལབ་ཡིན་པས་ན། ཚུར་རུག་རུག་ཆགས་བྱས་ཨ་ནི་རླབས་འདི་ཞིག་འགྲོ་ཡ་གི་གནས་སྟངས་ཡོང་གི་ཡོད་རེད། And we saw that it's exactly when the collapses occur that the theory becomes indeterministic. བྱས་ཙང་ད་ཡིན་ན་ཡང་རླབས་འདི་ག་དུས་ཞིག་མ་ཞིག་ཟེར་ཡ་འདི་ཨ་ནི་ཤེས་ཀྱི་མེད་པ་སོང་ཙང་ངེས་ཐུབ་མ་རེད། འདི་དུས་ཞིག་གི་རེད་ད་འདི་དུས་ཞིག་གི་མ་རེད་བཤད་ཐུབ་མ་རེད། འདི་བཤད་ཐུབ་མེད་པ་སོང་ཙང་ཨ་ནི་རྣམ་གཞག་འདི་ཨ་ནི་ཐག་ཆོད་རུང་དང་ཐག་ཆོད་རུང་མ་ཡིན་པའི་གི་གནས་སྟངས་སྐད་ཆ་བཤད་པ་ཡིན་པས་ན་ཨ་ནི་ཐག་ཆོད་རུང་མ་ཡིན་པའི་གི་ཨ་ནི་གནས་སྟངས་རེད་ཟེར་གི་རེད། རྣམ་གཞག་རེད་ཟེར་གི་རེད། So the first question you want to ask when someone tells you a theory like that is, as we said, when do the collapses occur? བྱས་ཙང་ད་འདི་འདྲས་ཀྱི་འགྲེལ་བཤད་རྒྱག་སྟངས་ཀྱི་རྣམ་གཞག་ཅིག་ཡོད་པ་ཡིན་པས་ན་འདི་ལ་དྲི་བ་དང་ཤོས་ཁོ་རང་ཁྱེད་རང་ག་རེ་སླེབས་ཀྱི་རེད་ལབ་ཡིན་པས་ན། འདི་འདྲས་ཀྱི་ཨ་ནི་ཞིག་འགྲོ་ཡ་གི་གནས་སྟངས་དེ་ཡོང་གི་ཡོད་ན་ག་དུས་ཞིག་གི་རེད་ཟེར་ཡ་འདི་ཨ་ནི་དྲི་བ་དང་པོ་དེ་རེད། And we already saw that the answer in words that the Copenhagen interpretation gives is collapses occur when something is measured. བྱས་ཙང་ད་ཀོ་པན་ཧེ་གིན་ཁོ་རང་ཚོ་གི་ཨ་ནི་ད་ཁ་ལ་མར་བཤད་ཡ་ལ་འགྲེལ་བཤད་རྒྱག་ཡ་གི་ལན་འདི་ག་རེ་ལབ་ཡིན་པས་ན། ཨ་ནི་རླབས་ཞིག་འགྲོ་ཡ་འདི་ག་དུས་ཡོང་གི་རེད་ལབ་དུས་ཙམ་པ་ལ། ཨ་ནི་ཁྱེད་རང་གི་དངོས་པོ་འདིའི་སྟེང་ལ་ཚད་འཇལ་བའི་སྐབས་སུ་ལ་ཨ་ནི་རླབས་འདི་ཞིག་གི་རེད་ཟེར་ཡ་འདི་ཨ་ནི་ཁོང་ཚོའི་ཁ་གི་འགྲེལ་བཤད་རྒྱག་ཡ་འདི་རེད། And the problem is, it's not clear exactly what counts as an interaction being a measurement. ད་ཡིན་ན་ཡང་དཀའ་ངལ་ག་རེ་ཟེར་ལབ་དུས་ཙམ་པ་ལ་ཚད་འཇལ་བ་ཟེར་ཡ་འདི་ལ་ཨ་ནི་ཆ་རྐྱེན་ག་རེ་ཚང་དགོས་རེད། ཚད་འཇལ་བ་ཟེར་ཡ་འདི་ག་རེ་ཚད་འཇལ་བ་ལ་བཞག་ཆོག་རེད། ག་རེ་ཚད་འཇལ་ལ་བཞག་ཆོག་མ་རེད་ཟེར་ཡ་འདི་ཨ་ནི་གསལ་པོ་ཡོད་མ་རེད། So if we imagine our wave coming out and getting to the screen with two slits, we do not want to collapse the wave function there because we want waves to come out of both of the two slits. བྱས་ཙང་ད་ད་གིན་ཤོག་ཁ་གཉིས་ལྡན་གྱི་བརྟག་དཔྱད་ཀྱི་ནང་ལོགས་ལ་ཡིན་པས་ན་དང་པོ་རླབས་དེ་མར་འགྲོ་བའི་སྐབས་སུ་ལ་ཤོག་ཁ་གཉིས་ཀྱི་བར་ནས་འགྲོ་བའི་སྐབས་སུ་ལ་ཨ་ནི་རླབས་དེ་ཞིག་ཡ་ཡོང་གི་ཡོད་མ་རེད་བ། ཤོག་ཁ་གཉིས་ཞིག་ཡ་མེད་པ་སོང་ཙང་གཉིས་ཀ་ནས་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་སོང་ཙང་རླབས་དེ་ཞིག་ཡ་ཡོད་མ་རེད། རླབས་ད་དུང་རླབས་ཀྱི་ངོ་བོ་ལ་གནས་དགོས་ཀྱི་ཡོད་རེད། ཤོག་ཁ་གཉིས་ཀ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་སོང་ཙང་། བྱས་ཙང་ད་འདི་ལ་ཨ་ནི་ཤོག་ཁ་གཉིས་ཀྱི་བརྒྱུད་ནས་ཕྱིན་པ་འདི་ལ་ཨ་ནི་རླབས་ཞིག་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་བ། འདི་བྱས་ཙང་འདི་ཚད་འཇལ་བའི་ཁོངས་གཏོགས་ལ་སླེབས་ཡ་ཡོད་མ་རེད། Right? We want it to continue to behave like a wave and interfere until it gets to the screen, and then we want to collapse it. བྱས་ཙང་ད་ཁོ་འདི་ནས་ཤོག་ཁ་གཉིས་ཀྱི་བརྒྱུད་ནས་ཕྱིན་དུས་ཙམ་པ་ལ་ཨ་ནི་ཞིག་ཡ་ཡོད་མ་རེད། ཁོ་མུ་མཐུད་ནས་རླབས་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྒྱབ་ལ་ཕྱིན་བྱས་དྲ་ཡོལ་གྱི་སྟེང་ལ་ཕོག་དུས་ཙམ་པ་ལ་གཞི་ནས་ཨ་ནི་རླབས་ཀྱི་གནས་སྟངས་དེ་ཞིག་བྱས་ཨ་ནི་ཚེག་གཅིག་སྒང་ལོགས་ལ་སླེབས་ཡ་དེ་ཡོང་དགོས་ཀྱི་ཡོད་རེད་བ། So in order for this theory to make sense, we have to say that here there is no measurement and here there is a measurement. བྱས་ཙང་ད་རྣམ་གཞག་འདི་གི་འགྲེལ་བཤད་རྒྱག་ཡ་དེ་ཨ་ནི་གནས་པ་ལ་འཐད་པ་ཡོང་བ་ལ། ཨ་ནི་ཤོག་ཁ་གཉིས་ཀྱི་བརྒྱུད་ནས་འགྲོ་བའི་སྐབས་སུ་ལ་ཨ་ནི་དེ་ཚད་འཇལ་བ་མ་ཡིན་པ། དྲ་ཡོལ་གྱི་སྟེང་ལ་སླེབས་པའི་སྐབས་སུ་ཕོག་པ་གི་གནས་སྟངས་དེ་ལ་ཨ་ནི་ཚད་འཇལ་བ་ཡིན་པ། ཚད་འཇལ་བའི་གི་ཆ་རྐྱེན་ཚང་བསྡད་པ་ཅིག་དེ་འདྲས་ཅིག་ཨ་ནི་ངོས་ཁས་ལེན་བྱེད་དགོས་ཁེལ་གྱི་ཡོད་རེད། But clearly, there's a physical interaction here because the wave goes from being a plane wave to being a pair of circular waves. So it's not just that every interaction is a measurement. བྱས་ཙང་ད་དེ་ལབ་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་བྱས་པ་ཡིན་པས་ན། དེ་ལ་ཡིན་པས་ན་ཨ་ནི་རླབས་དེ་དང་ཨ་ནི་ཤོག་ཁ་གཉིས་ཀྱི་བར་ལ་ཨ་ནི་གཟུགས་ཅན་གྱི་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དང་པོ་དེ་ནས་ཨ་ནི་པི་ལེན་ཝེབ་ཡིན་པ་རླབས་ད་དྲང་ཐིག་གི་རླབས་ཡིན་དེ་ཉིད་འདི་ག་རེ་ཆགས་རེད་ལབ་ཡིན་པས་ན་ཨ་ནི། རླབས་མགོ་སྐོར་ཡིན་དེ་གཉིས་གཉིས་ཀྱི་ངོ་བོ་ལ་འགྱུར་བ་རེད། བྱས་ཙང་དེ་ལ་ཡིན་པས་ན་ཡང་ཨ་ནི་གཟུགས་ཅན་གྱི་འབྲེལ་བ་ཅིག་གྲུབ་འདུག་ཡོད་རེད། དེ་ལ་ཡིན་ན་གཟུགས་ཅན་གྱི་འབྲེལ་བ་གྲུབ་འདུག་ཡོད་རེད། གཟུགས་ཅན་གྱི་འབྲེལ་བ་འདི་ཨ་ནི་ཚད་འཇལ་གྱི་ཆ་རྐྱེན་ཚང་བསྡད་པ་ཚད་འཇལ་བ་ཡིན་པ། གཟུགས་ཅན་གྱི་འབྲེལ་བ་འདི་ཚད་འཇལ་གྱི་ཆ་རྐྱེན་མ་ཚང་བ་ཚད་འཇལ་བ་མ་ཡིན་པ་དེ་འདྲས་ཨ་ནི་ཆགས་འགྲོ་གི་ཡོད་རེད། So some interactions are measurements and some aren't. And then you would go and ask Niels Bohr, how do I tell whether an interaction is a measurement or not? བྱས་ཙང་ད་འདི་འདྲས་ཀྱི་གཟུགས་ཅན་གྱི་འབྲེལ་བ་ཡིན་པ་ཚང་མ་ཨ་ནི་མེ་ཤིན་ཚད་འཇལ་བ་ཅིག་གི་ཨ་ནི་ཆ་རྐྱེན་ཚང་གི་མེད་པ་སོང་ཙང་ ད་བོད་ལ་སྐད་ཆ་དྲི་བ་འཁྱེར་གྱི་ཡོད་རེད། གཟུགས་ཅན་གྱི་འབྲེལ་བ་ཡིན་པ་ཙམ་གྱིས་འགྲིག་གི་མི་འདུག་ད་གཟུགས་ཅན་གྱི་འབྲེལ་བ་གི་ནང་ལོགས་ལ་འབྲེལ་བ་ག་འདྲས་ཅིག་ལ་ཨ་ནི་འབྲེལ་བ་ག་རེ་ལ་ཨ་ནི་ཚད་འཇལ་བའི་གི་ཨ་ནི་ཁོངས་གཏོགས་བཞག་དགོས་ཀྱི་ཡོད་རེད་ཟེར་ཡ་གི་དྲི་བ་དེ་སླེབས་ཡོང་གི་ཡོད་རེད། And this was a question that the Copenhagen interpretation never answered. བྱས་ཙང་དྲི་བ་འདི་གི་ལན་འདི་ཨ་ནི་ཀོ་པན་ཧེ་གན་གྱི་འགྲེལ་བཤད་རྒྱག་མཁན་དེ་ཚོ་གིས་ཨ་ནི་ལན་ནམ་ཡང་བརྒྱབ་ཡོད་མ་རེད་ད། And this was John Bell's main complaint about the Copenhagen interpretation, was he said it is unprofessionally vague because the term measurement is a vague term and we don't know exactly when it applies. བྱས་ཙང་ཇོན་བེལ་ཁོ་རང་གིས་ཨ་ནི་ད་ལྟ་ཀོ་པན་ཧེ་གན་གྱི་ཨ་ནི་ལུགས་ལ་ཨ་ནི་ད་སྐྱོན་ཐོན་བསྡད་ཡ་ཨ་ནི་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། ཚད་འཇལ་བ་ཟེར་ཡ་གི་ཨ་ནི་གནས་སྟངས་འདི་ཁོ་རང་དང་པོ་ངོས་ནས་ཨ་ནི་དཔེ་དེ་གསལ་བོ་མེད་བསྡད་པ། འགྲེལ་བཤད་གསལ་བོ་མེད་བསྡད་མཁན་དེ་འདྲས་ཆགས་ཀྱི་ཡོད་རེད། འདི་འདྲས་ཀྱི་ཨ་ནི་འགྲེལ་བཤད་གསལ་བོ་མེད་པ་འདི་ཨ་ནི་ད་ཁོ་ཆེད་ལས་ཀྱི་ཨ་ནི་སྐད་ཆ་བཤད་སྟངས་ཐོག་ནས་གཞི་བཞག་པ་ཡིན་པས་ན་ཨ་ནི་ད་གསལ་བོ་མེད་བསྡད་མཁན་གོ་ཚོད་ཟེར་ཐག་ཆོད་པོ་མེད་བསྡད་མཁན་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཨ་ནི་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བེལ་གྱིས། So you can see it's just a one question leads to another. I ask, when does the wave function collapse? And they say, well, when you make a measurement. But then I can ask, but when do you make a measurement? What do I have to do to make a measurement? བྱས་ཙང་ད་འདི་འདྲའི་གི་དྲི་བ་འདི་ཐག་ཆོད་པོ་མེད་པ་སོང་ཙང་ཨ་ནི་དྲི་བ་གཅིག་གི་རྗེས་ལ་གཅིག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། རླབས་ཞིག་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད། རླབས་ཞིག་ཡ་འདི་ག་དུས་ཞིག་གི་ཡོད་རེད་ཟེར་དུས་ཙམ་པ་ལན་ལ་ག་རེ་རྒྱག་རེད་ལབ་པ་ཡིན་པས་ན་ཁྱེད་རང་གི་ཚད་འཇལ་བའི་སྐབས་སུ་ལ་རླབས་ཞིག་འགྲོ་གི་ཡོད་རེད་ལབ་རེད། ད་ཚད་འཇལ་བ་ཟེར་ཡ་འདི་ཨ་ནི་ག་དུས་བཞག་གི་ཡིན་ལབ་དུས་ཙམ་པ་ལ་ཨ་ནི་ག་རེ་ལ་བཞག་གི་ཡིན། ག་དུས་ཚད་འཇལ་བ་རེད་ལབ་དུས་ཙམ་པ་ལ་ཨ་ནི་གསལ་བོ་མེད་པ་ཆགས་འགྲོ་གི་ཡོད་རེད། Now, so there are people who have tried to make a theory like the Copenhagen theory, but make it more precise and exact by answering that question. བྱས་ཙང་ད་འདིའི་རྗེས་ལ་ཨ་ནི་མི་མང་པོ་ཅིག་གིས་ཀོ་པན་ཧེ་གན་གྱི་འགྲེལ་བཤད་རྒྱག་སྟངས་འདྲ་བོ་འདྲ་བོ་བྱས། ཨ་ནི་ཡིན་ན་ཡང་འདི་ཏིས་ཨ་ནི་ཞིབ་ཚགས་རུ་འགྱུར་བ་བཏང་ཡོད་རེད། ད་འགྱུར་བ་བཏང་ཡ་འདི་ཨ་ནི་ཁོང་ཚོས་ཀྱི་ག་བ་ལ་འགྱུར་བ་བཏང་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཚད་འཇལ་བ་ཟེར་ཡ་འདི་ལ་ཁོ་ཨ་ནི་འགྲེལ་བཤད་ཏག་ཏག་ཅིག་ཨ་ནི་སླེབས་ཐུབ་ཡ་གི་ཨ་ནི་འབད་བརྩོན་བྱས་བྱས་ཨ་ནི་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་བྱས་ཡོད་རེད། And the first example I'm going to give is one I know you're going to like a lot. བྱས་ཙང་ད་འདིའི་ནང་ལོགས་ནས་འགྲེལ་བཤད་གསར་བ་དེ་ཚོ་གི་ནང་ལོགས་ལ་གཅིག་ག་རེ་ལབ་ཡིན་པས་ན་དང་པོ་བཤད་ཡ་འདི་ངས་ཤེས་ཀྱི་ཡོད། ཁྱེད་རང་ཚོ་འགྲེལ་བཤད་འདི་ལ་དཔེ་དགའ་བོ་བྱེད་ཀྱི་རེད། So this was an answer given by the physicist Eugene Wigner. ཨ་ནི་འགྲེལ་བཤད་འདི་ཨ་ནི་སུས་ཀྱིས་ཁས་ལེན་རེད་ལབ་ཡིན་པས་ན་ཡུ་ཇིན་ཝེག་ནར་ཟེར་ཡ་གི་ཨ་ནི་ཚན་རིག་པ་འདི་གིས་ཁས་ལེན་པ་རེད། And what Wigner said is that you only really have a measurement when you've affected someone's consciousness. བྱས་ཙང་ད་you affected someone's consciousness. བྱས་ཙང་ད་ཁོ་རང་ག་ལབ་རེད་ལབ་ཡིན་པས་ན། ཚད་འཇལ་ཟེར་ཡ་འདི་ག་བ་ལ་བཞག་དགོས་རེད་ལབ་ཡིན་པས་ན། ཨ་ནི་ཤེས་པ་ལ་ཨ་ནི་ཤེས་པས་ཀྱིས་ཟིན་པ་གཅིག་ལ་ཨ་ནི་ཁྱད་པར་ཅིག་བྱུང་བའི་སྐབས་སུ་ལ་ཨ་ནི་ཁྱད་པར་བྱུང་བ་འདི་ལ་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་ཚད་འཇལ་བ་ཟེར་ཡ་འདི་བཞག་དགོས་རེད་ལབ་ཡོད་རེད། So, let me just write that down. So, according to Wigner, if I set up a laboratory with a lot of machinery in it and then locked the door and left and nobody came in, no measurements could possibly be occurring. And the wave function would never collapse. བྱས་ཙང་ད་ཝེག་ནར་ཁོ་རང་གིས་ག་ལབ་རེད་ལབ་ཡིན་པ་ན། ཚད་འཇལ་བ་ཟེར་ཡ་འདི་ག་དུས་ཚད་འཇལ་བ་ཆགས་ཀྱི་རེད་ལབ་ཡིན་པ་ན། ཚད་འཇལ་སའི་གི་སྒྲོམ་གཞི་འདིའི་ནང་ལོགས་ལ་ཤེས་པས་ཀྱིས་ཟིན་པ་གཅིག་གང་ཟག་གཅིག་ཡིན་གཅིག་མིན་གཅིག་དགོས་རེད་ལབ་རོ། འདི་ལབ་ཀྱི་ཡོད་པ་སོང་ཙང་ད་ཁོས་ག་ལབ་ཀྱི་ཡོད་རེད་ལབ་ཡིན་པ་ན། བརྟག་དཔྱད་ཁང་གི་ནང་ལོགས་ལ་ཁྱེད་རང་བརྟག་དཔྱད་མང་པོ་གོ་རིམ་ག་འདྲ་བསྒྲིགས་ན་བསྒྲིགས་བྱས་ཕྱིན། ཡིན་ན་འདི་སྒོ་བརྒྱབ་བྱས་འདིའི་ནང་ལོགས་ལ་ད་མི་གཅིག་མེད་པ་ཡིན་པས་ན། ཨ་ནི་རླབས་ཀྱི་བྱེད་ལས་ཟེར་ཡ་དེ་ནམ་ཡང་ཞིག་གི་མ་རེད། ཨ་ནི་འདི་ག་ཅི་ལབ་ན། བརྟག་དཔྱད་ཀྱི་སྒྲོམ་གཞི་འདིའི་ནང་ལོགས་ལ་ཨ་ནི་ཤེས་པས་ཀྱིས་ཟིན་པ་ཅིག་ཡོད་མ་རེད། མེད་པ་སོང་ཙང་རླབས་ཟེར་ཡ་དེ་ཞིག་ཐུབ་མ་རེད། བྱས་ཙང་ཚད་འཇལ་ཟེར་ཡ་དེ་ངོ་མ་དེ་ཡོད་མ་རེད་ལབ་ཀྱི་ཡོད་རེད། So if we set up an automatic experiment to record the results of a two-slit experiment, according to Wigner, if nobody was around, if no human beings or other conscious creatures were around, all of this equipment would not really be registering particular results. It would be becoming more and more of a superposition, what's called a superposition of all the different results. It would all be, everything would be spread out wave-like all over all the possible outcomes. བྱས་ཙང་ད་ཝེག་ནར་ཁོ་རང་གིས་ག་རེ་ལབ་རེད་ལབ་པ་ཡིན་པ་ན། དེ་འདྲའི་གི་བརྟག་དཔྱད་སྒྲོམ་གཞི་ཁང་གི་ནང་ལོགས་ལ་ཤེས་པས་ཟིན་པའི་གི་མིའམ་ཨ་ནི་ད་སེམས་ཅན་ཅིག་མེད་པ་ཡིན་པ་ན། མེད་པ་བྱས་ཁྱེད་རང་གིས་ཨ་ནི་འཕྲུལ་ཆས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཤོག་ཁ་གཉིས་ལྡན་གྱི་བརྟག་དཔྱད་འདི་ཨ་ནི་གོ་རིམ་སྒྲིག་ཅིག་བཞག་པ་ཡིན་པ་ན་ཡང་ཨ་ནི། རྒྱབ་ལ་ཨ་ནི་བརླམ་ཐབས་ཀྱི་རྣམ་པ་ཐོན་བསྡད་ཡ་དེ་མཐོང་ཐུབ་མ་རེད། ངོས་ཀྱི་ཚེག་འདི་ཚོ་ཚང་མ་ག་རེ་ཆགས་འགྲོ་གི་རེད་ཟེར་ལབ་ཡིན་པ་ན། ཨ་ནི་གནས་སྟངས་གཅིག་གྱུར་ཆགས་འགྲོ་གི་རེད། གཅིག་གྱུར་ཚེག་རེ་རེ་གི་སྟེང་ལ་ཨ་ནི་ཚུར་ཡོང་སྲིད་ཡ་གི་ཆ་དེ་ང་ཚོ་ད་སུ་པར་པོ་སི་ཤན་དེ་ཟེར་གྱི་ཡོད། ང་ཚོ་རླབས་བརྩེགས་དང་ཨ་ནི་བརྩེགས་སྣོལ་དང་དེ་འདྲས་ཟེར་གྱི་ཡོད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཆགས་འགྲོ་གི་རེད་ལབ་ཀྱི་ཡོད་རེད་ཁོ་རང་གིས། So what Wigner would say is that right before it hits the screen, the electron is neither particularly here nor here nor here. And then after it interacts with the screen, the screen has not actually recorded it either here or here or here. It has a bit of a wave function that corresponds to it hitting here, another bit hitting here, another bit hitting here. བྱས་ཙང་ཁོ་རང་གི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་པ་ན། གློག་རྡུལ་འདི་དྲ་ཡོལ་གྱི་ངོས་ལ་མ་ཕོག་པའི་གི་སྔོན་ལ་ད་གིན་ཡིན་པ་ན་ག་རེ་འདུག་ཁ་ཤས་ལ་ཨ་ནི་སྲིད་ཡ་གི་ཆ་ཆེན་པོ་ཡོད་དེ་ངེས། ཁ་ཤས་ལ་ཆུང་ཆུང་ཡོད་དེ་ངེས། ཁ་ཤས་ལ་ཆེན་པོ་ཡོད་དེ་ངེས་ཞིག་འདུག་བ། དེ་འདྲའི་སླེབས་མ་རེད། ཚང་མ་ལ་ཨ་ནི་གཅིག་གྱུར་སླེབས་ཀྱི་རེད། དེ་ག་ནང་བཞིན་དེ་ཕོག་ཡ་གི་ཨ་ནི་དྲ་ངོས་ལ་བལྟས་པ་ཡིན་པ་ན་ངོས་ཁ་ཤས་ལ་ཨ་ནི་སྲིད་རུང་གི་ཆ་ཆེ་བ་དང་ཁ་ཤས་ལ་ཆུང་བ་དེ་འདྲ་ཡོང་གི་མ་རེད་ལབ་ཡོད་རེད། Now, I'm going to make, just to make a point, I'm going to make Wigner's theory even more specific. He didn't say this, but suppose he said it not only has to be consciousness, it has to be human consciousness, that a human has to be aware of it. That's what collapses the wave function. བྱས་ཙང་ད་དེ་ག་ནང་བཞིན་ཁོ་རང་གིས་རང་ད་ལབ་ཡོད་མ་རེད། དེ་ཡིན་པས་ན་ཁོ་རང་གིས་ལབ་པ་དེ་གསལ་རུ་བཏང་པ་ཡིན་པས་ན། དེ་འདྲའི་གི་ཨ་ནི་རླབས་ཀྱི་ཨ་ནི་བྱེད་ལས་དེ་ཞིག་འགྲོ་བ་ལ། ཨ་ནི་ཤེས་པས་ཀྱིས་ཟིན་པ་ཙམ་མ་ཡིན་པ་ཨ་ནི་མིའི་གི་ཤེས་པ་ཡིན་དགོས་རེད། བྱས་ཙང་མི་གཅིག་གི་ཨ་ནི་ཤེས་པས་ཀྱིས་ཟིན་པའི་གི་མི་གཅིག་གིས་བལྟས་ཡོང་བའི་སྐབས་སུ་ལ་ཨ་ནི་གཞི་ནས་ཨ་ནི་རླབས་ཀྱི་བལྟས་པའམ་ཇུས་གཏོགས་བྱས་པའི་སྐབས་སུ་ལ་ཐེ་གཏོགས་བྱུང་བའི་སྐབས་སུ་ལ་གཞི་ནས་ཨ་ནི་རླབས་ཀྱི་བྱེད་ལས་ཟེར་དེ་ཞིག་འགྲོ་གི་རེད་ལབ་ཀྱི་ཡོད་རེད། Right? And if you have a theory like that, you get a very, very strange result, which we associate, which Schrödinger pointed out, and we call Schrödinger's cat. བྱས་ཙང་ད་འདི་འདྲའི་གི་ཨ་ནི་འགྲེལ་བཤད་རྒྱག་སྟངས་གཅིག་ཨ་ནི་ཁས་ལེན་པ་ཡིན་པས་ན། ཨ་ནི་ང་ཚོས་གི་ཨ་ནི་ཁས་ལེན་དགོས་ཡ་གི་ཨ་ནི་ཡང་གནས་སྟངས་ཁྱད་མཚར་པོ་དེ་འདྲའི་མཐོང་ཡོང་གི་ཡོད་རེད། གནས་སྟངས་ཁྱད་མཚར་པོ་ག་འདྲས་ཅིག་ཨ་ནི་ཁས་ལེན་དགོས་འཁེལ་གི་ཡོད་རེད་ཟེར་ཡ་འདི་སུས་གི་བཏོན་པ་རེད་ལབ་པ་ཡིན་པས་ན། ཨར་ཝིན་ཤོ་རྡིན་གར་ཟེར་ཡ་ཁོ་རང་གིས་བཏོན་པ་རེད། ཁོ་རང་གིས་དཔེ་ཞི་མི་ལ་བཞག་པ་སོང་ཙང་ཨ་ནི་ཤོ་རྡིན་གར་གི་ཞི་མི་ཟེར་ཡ་ཅིག་ཨ་ནི་ཁས་ལེན་དགོས་འཁེལ་གི་ཡོད་རེད། So we can do this with spin. Suppose we set up an experiment where we're going to send a single electron through a Stern-Gerlach apparatus, and it's a Z spin, it's an X spin up electron, so there's a 50% chance that it will be deflected up and a 50% chance it will be deflected down. ད་དེ་ཨ་ནི་ཞི་མི་དཔེ་བཞག་ཡ་ལ། ང་ཚོ་གི་ཨ་ནི་ཁ་སང་ནང་བཞིན་གློག་རྡུལ་ཁས་ལེན་གྱི་ཡིན་ད། གློག་རྡུལ་དེ་ག་པར་བཏང་གི་ལབ་པ་ཡིན་པས་ན་སི་ཊརན་གེ་ལོག་གི་ངར་ལྕགས་བརྒྱུད་ནས་བཏང་གི་ཡིན་ད། བྱས་ཙང་ད་ངར་ལྕགས་ཀྱི་བརྒྱུད་ནས་བཏང་ཡོང་དུས་ཙམ་པ་ལ་Z་གི་ཨ་ནི་ཁ་ཕྱོགས་ལ་རང་འཁོར་ཚད་འཇལ་བ་ཡིན་པས་ན་ཨ་ནི་50%་དེ་ཨ་ནི་ཨབ་ཆགས་ཀྱི་རེད། 50%་དེ་ཌའུན་ཆགས་ཀྱི་རེད་བ། So Schrödinger imagined connecting that to something he called an infernal device. བྱས་ཙང་ད་འདི་འདྲའི་གི་ཨ་ནི་གནས་སྟངས་འདི་གཞི་ལ་བཞག་བྱས་ཨ་ནི་ཤོ་རྡིན་གར་གྱིས་ག་རེ་ཁས་ལེན་པ་རེད་ལབ་པ་ཡིན་པས་ན། ཁོ་རང་གིས་ཨ་ནི་སྣོད་ཅིག་ཨ་ནི་བསམ་བློ་བཏང་ཡོད་རེད། And the idea is you have a sensor here, and if you detect an electron here, that'll trigger a hammer. བྱས་ཙང་ད་སྣོད་འདིའི་ནང་ལོགས་ག་རེ་ཡོད་རེད་ལབ་ཡིན་པས་ན། དེ་ལ་ག་རེ་ཡོད་རེད་ལབ་ཡིན་པས་ན་ཨ་ནི་ཚོར་བྱེད་ཅིག་ཡོད་རེད། ཚོར་བྱེད་ལབ་དུས་ཙམ་པ་ཌི་ཊེག་ཊར་ཟེར་གྱི་ཡོད་བ། ཁོ་ག་རེ་ཚོར་གྱི་རེད་ལབ་དུས་ཙམ་པ་ལ་གློག་རྡུལ་ཚོར་བྱེད་རེད། གལ་སྲིད་ཨ་ནི་གློག་རྡུལ་དེ་དེ་ལ་སླེབས་སོང་ན། ཚོར་བྱེད་དེ་གིས་ཚོར་གྱི་རེད། འདི་ཚོར་བའི་གི་བརྡ་དེ་དེ་ལ་སླེབས་ཡོང་དུས་ཙམ་པ་ལ་དེ་ལ་ཐོ་བ་ཅིག་ཡོད་རེད། ཐོ་བ་དེ་ག་རེ་བྱེད་ཀྱི་རེད། འགུལ་སྐྱོད་བཏང་གི་ཡོད་རེད། And the hammer would break a vial full of cyanide. བྱས་ཙང་ཐོ་བ་འདི་གི་མདུན་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་ཤེལ་གྱི་ཨ་ནི་བུམ་པ་ཅིག་ཡོད་རེད། ཤེལ་གྱི་བུམ་པ་འདི་ནང་ལོགས་ག་རེ་ཡོད་རེད་ལབ་ཡིན་པས་ན་ཨ་ནི་དངུལ་ཆུ་གི་དུག་ཡོད་རེད། མགོ་ཚོས་སོང་། བྱས་ཙང་ད་ཐོ་བ་དེ་འདིར་གཞུས་སོང་ན་ཁོ་བཅག་གི་ཡོད་རེད། Okay, and we have a poor cat who's caught up in this whole thing. བྱས་ཙང་ད་འདི་གི་སྒམ་འདི་གི་ནང་ལོགས་ལ་མཉམ་དུ་ག་རེ་ཡོད་རེད། ཁོ་ཡོད་རེད། ཞི་མི་འདི། And we put all this in a box and we just send one electron in. བྱས་ཙང་ད་འདི་ཚོ་ཚང་མ་ག་རེ་ལབ་ཡིན་པས་ན་སྒམ་གྱི་ནང་བླུགས་བྱས་ང་ཚོ་མཐོང་ཡ་མེད་རྒྱུ་བཟོས་བཞག་ཡོད་རེད་ད། ད་འདི་ནས་ག་རེ་བྱས་རེད་ལབ་པ་ཡིན་ན་གློག་རྡུལ་ཅིག་བཏང་པ་རེད། So if there's no human consciousness, the wave function will never collapse. So this wave function will go in and it'll split. Half of it will go this way and half of it will go that way. བྱས་ཙང་ད་ད་གིན་འགྲེལ་བཤད་རྒྱག་སྟངས་འདི་བྱས་པ་ཡིན་པས་ན། མི་གཅིག་གིས་མ་བལྟས་ཀྱི་བར་དུ་ལ། མི་གཅིག་གི་ཤེས་པས་ཀྱིས་ཨ་ནི་མ་བལྟས་ཀྱི་བར་དུ་ལ་ཨ་ནི་འདི་ནས་འགྲོ་མཁན་གྱི་ཨ་ནི་རླབས་ཀྱི་བྱེད་ལས་འདི་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་པས་ན། དེར་འགྲོ་དེ་རེད། དེར་འགྲོ་དེ་རེད། ག་བ་ག་སར་འགྲོ་བསྡད་ཡོད་རེད། And so that's called being in a superposition of an electron going up and an electron going down. བྱས་ཙང་ད་ཡར་འགྲོ་གི་ཡོད་རེད། མར་འགྲོ་གི་ཡོད་རེད་ཟེར། འདི་གཉིས་གཉིས་ཨ་ནི་གནས་སྟངས་འདི་ཆ་མཉམ་པ་ཡོད་རེད་ཟེར་ཡ་འདི་ལ་ང་ཚོ་ག་རེ་ལབ་རེད་ལབ་པ་ཡིན་པས་ན་ཨ་ནི་སུ་པར་པོ་ཟི་ཤན་ཟེར། མགོ་ཚོས་སོང་། སིག་ནལ་ཟེར་གྱི་རེད་བ། སུ་པར་པོ་ཟི་ཤན་ལབ་ཀྱི་རེད། Okay? And if the wave function still doesn't collapse, this will become a superposition of this having detected an electron here and it not having detected an electron here. བྱས་ཙང་ད་དེ་ལ་སླེབས་ཚར་བའི་གི་རྗེས་ལ་ཡིན་པས་ན་ཨ་ནི་ཡར་འགྲོ་ཡ་དང་མར་འགྲོ་ཡ་དེ་ད་དུང་ཐག་ཆོད་མེད་ན། ཡར་གི་ཆ་དང་མར་གི་ཆ་དེ་ཨ་ནི་གཉིས་ཀ་ཨ་ནི་དུས་མཉམ་དུ་གནས་བསྡད་ཡོད་ན། གཅིག་སྒང་གཅིག་བརྩེགས་ཀྱིས་གནས་བསྡད་ཡོད་ན། ཨ་ནི་དེ་ལ་ཚོར་བྱེད་འདི་གིས་གློག་རྡུལ་ཚོར་གི་རེད་དང་མ་རེད་གཉིས་ཀ་དུས་མཉམ་དུ་གནས་བསྡད་ཡོད་རེད། མགོ་ཚོས་སོང་། And then the hammer will go into a superposition of having struck and not having struck. དེ་ག་ནང་བཞིན་ད་འདི་ནས་ཚུར་འདི་ཐོ་བ་དེ་མཐུད་བཞག་ཡོད་པ་སོང་ཙང་ཐོ་བ་འདི་འདུག་སེ་བྱས་ནས་གཞུ་གི་རེད་དང་མ་རེད་ཟེར་ཡ་གཉིས་ཀ་ཨ་ནི་དུས་མཉམ་དུ་གནས་བསྡད་ཡོད་རེད། And གཅིག་ལ་ནི་གཅིག་གི་སྟེང་ལ་གནས་བསྡད་ཡོད་རེད། And the vial will go into a superposition of being broken and not being broken. འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་གི་བུམ་པ་འདི་ཨ་ནི་ཆག་ཡོད་རེད་དང་ཆག་ཡོད་མ་རེད་ཟེར་ཡ་གཉིས་ཀ་ཨ་ནི་དུས་མཉམ་དུ་གནས་བསྡད་ཡོད་རེད། And finally, the poor cat will go into a superposition of being alive and being dead. དེ་ག་ནང་བཞིན་མཐའ་མ་ཨ་ནི་ཞི་མི་འདི་ཤི་དང་མ་ཤི་གཉིས་ཀ་ཨ་ནི་དུས་མཉམ་དུ་གནས་བསྡད་ཡོད་རེད། And the idea is that until a human being opens up and peeks inside, there's no fact about whether the cat is alive or dead. བྱས་ཙང་ད་འདིའི་རྗེས་ལ་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཤེས་པས་ཟིན་པའི་མི་གཅིག་གིས་ཨ་ནི་སྒམ་དེ་ཡར་ཁ་ཕྱེ་བྱས་ཞི་མི་དེ་ཤི་འདུག་དང་ཤི་འདུག་མི་འདུག་མ་བལྟས་ཀྱི་བར་དུ་ལ་ཞི་མི་དེ་ཤི་ཡིན་དང་མིན་ཟེར་ཡ་འདི་ཨ་ནི་བདེན་དོན་གྱི་ཆ་ནས་ཨ་ནི་ཐག་ཆོད་མ་རུང་བ་རེད། Now, Schrödinger thought that was absolutely absurd. བྱས་ཙང་ཤོ་རིན་གར་གྱིས་ཨ་ནི་འདི་འདྲ་ད་ཁྱོན་ནས་ཡོང་སྲིད་ཀྱི་མ་རེད་བསམ་ཡོད་རེད། Right? He invented this example to show how silly it is to believe that the wave function can continue without collapsing. བྱས་ཙང་ད་ཁོ་རང་གི་ཞི་མི་གི་བསམ་བློ་གི་བརྟག་དཔྱད་དེ་ག་ཅི་ནས་འཁྱེར་སླེབས་རེད་ལབ་ཡིན་པས་ན། ཤེས་པས་ཀྱིས་ཟིན་པའི་གི་གང་ཟག་ཅིག་གིས་མ་བལྟས་ཀྱི་བར་དུ་ལ་རླབས་ཀྱི་བྱེད་ལས་ཟེར་ཡ་དེ་ཞིག་འགྲོ་གི་མ་རེད་ཟེར་ཡ་གི་འགྲེལ་བཤད་འདི་ཡ་མཚན་པོ་ཁྱད་མཚར་པོ་ཡོང་མི་སྲིད་པ་ཡིན་པ་སྟོན་ཡ་གི་ཆེད་དུ་ལ་ཨ་ནི་ཁོ་རང་གི་ཞི་མི་གི་ཨ་ནི་བསམ་བློ་བརྟག་དཔྱད་དེ་འཁྱེར་སླེབས་རེད། But there is no understanding of quantum mechanics so silly that some physicists don't believe it. ཡིན་ན་ཡང་ཨ་ནི་དངོས་ཁམས་ཚན་རིག་གི་ཚད་རྡུལ་དངོས་ཁམས་རིག་པའི་གི་ནང་ལོགས་ལ་ཚན་རིག་པ་ཁ་ཤས་ཉུང་མཐའ་ལ་ཚན་རིག་པ་ཁ་ཤས་ཀྱིས་ཁས་མ་ལེན་ཡག་གི་ཨ་ནི་རྦད་དེ་འགྲེལ་བཤད་ཁྱད་མཚར་པོ་ཟེར་གྱི་ནི་རེད། བཤད་སྟངས་ཁྱད་མཚར་པོ་ཟེར་ཡ་དེ་འདྲས་ཡོད་མ་རེད། བྱས་ཙང་འདི་ལ་བསམ་པ་ལ་ཁྱད་མཚར་པོ་ག་འདྲས་ཡོད་མིན་མ་ལྟོས་པ་འགྲེལ་བཤད་འདི་ལ་ཁས་ལེན་མཁན་གྱི་མི་ཡོད་རེད་ཟེར་གྱི་ཡོད་རེད་ད། So there's a joke that Schrödinger was driving along in his car and he got stopped by a policeman, and the policeman said, "Can you open your trunk? I want to look in your trunk." བྱས་ཙང་ཨ་ནི་ད་འདི་ལ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྒྲུང་འདི་འདྲ་ཡོད་རེད། ཆོབ་ཚ་བོ་འདི་འདྲ། ཆོབ་ཅིག་ག་རེ་ལབ་པ་ཡིན་ན་ཤོ་རིན་གར་ཁོ་ཉི་མ་གཅིག་འདུག་སེ་བྱས་མོ་ཊ་བཏང་བསྡད་དུས་ཙམ་པ་ལ་ཨ་ནི་སྐུ་སྲུང་བ་དེ་ཚོ་གིས་བཀག་རེད། ལམ་སྲུང་བ་དེ་ཚོས་བཀག་བྱས། རྒྱབ་ལོགས་ལ་ཁྱེད་རང་མོ་ཊའི་གི་རྒྱབ་དེ་ལ་ང་ཅིག་ལྟ་དགོས་འདུག་ལབ་རེད། ཅ་ལག་བླུགས་ས་དེ་ལ། And the policeman goes back and he opens the trunk and he says, "Hey, you've got a dead cat in here." བྱས་ཙང་སྐུ་སྲུང་བ་འདི་རྒྱབ་ལོགས་ལ་ཕྱིན་བྱས་ཅ་ལག་བླུགས་ས་དེ་ལ་ཡར་ཁ་ཕྱེ་བྱས་བལྟས་བྱས་ཨ་ནི་ཤོ་རིན་གར་ལ་ག་རེ་ལབ་རེད་ཟེར་ན། ཁྱེད་རང་གི་མོ་ཊའི་རྒྱབ་ལོགས་དེ་ལ་ཞི་མི་གཅིག་རོ་འདུག་ད་ལབ་རེད། And Schrödinger says, "Well, he is now." ཨ་ནི་ཤོ་རིན་གར་གྱིས་ལན་ག་རེ་བརྒྱབ་ཟེར་ན། འོ་ད་ད་ལྟ་རང་རྙེད་རེད། ད་ལྟ་རང་ད་ལྟ་ཡོད་པ་ཆགས་རེད་ལབ་རེད་དེ། So Wigner really took this view. He thought that collapses of the wave function had to be associated at least with conscious experiences. བྱས་ཙང་ཨ་ནི་ ཝིག་ནར་ཟེར་ཡ་འདི་གིས་ཨ་ནི་དངོས་ཡོད་གནས་ཚུལ་འདི་འདྲས་ཡོད་རེད་བསམ་གི་ཡོད་རེད་ད། ཁོ་རང་གིས་ཡིད་ཆེས་བྱེད་ཀྱི་ཡོད་རེད་ད། རླབས་ཀྱི་བྱེད་ལས་ཞིག་འགྲོ་ཡ་འདི་ཨ་ནི་ཤེས་པས་ཟིན་པའི་གི་ཨ་ནི་མི་གཅིག་གིས་མ་བལྟས་ཀྱི་བར་དུ་ལ་ཨ་ནི་ཞིག་གི་མ་རེད་ལབ་ཡ་འདི་ཡིད་ཆེས་བྱེད་ཀྱི་ཡོད་རེད། And Einstein found this an extremely strange view, and he asked questions like, is a mouse enough, conscious enough to collapse the wave function? བྱས་ཙང་ད་དེ་འདྲའི་གི་ཨ་ནི་བསམ་ཚུལ་ཤེས་པས་ཀྱིས་ཟིན་པ་ཅིག་གིས་ལྟ་དགོས་ཀྱི་རེད་ཟེར་ཡ་འདི་ཨ་ནི་སྐད་ཆ་འདི་སླེབས་དུས་ཙམ་པ་ལ་ཨའིན་སི་ཊན་གྱིས་དགའ་བོ་བྱུང་ཡོད་མ་རེད། བྱས་ཙང་ཨའིན་སི་ཊན་གྱིས་དྲི་བ་ག་འདྲས་འདྲ་བོ་བསྐུལ་ཡོད་རེད་ལབ་པ་ཡིན་ན། ཤེས་པས་ཀྱིས་ཟིན་པ་ཟེར་དུས་ཙམ་པ་ལ་ཙི་ཙི་གི་ཤེས་པ་དེ་འགྲིག་གི་རེད་པས་ལབ་རེད། And John Bell said, well, was the universe evolving without collapses for billions of years until the first green algae developed through evolution? བྱས་ཙང་ད་དེ་ག་ནང་བཞིན་ཇོན་བེལ་ཁོང་ཚོས་ག་རེ་ལབ་ཡོད་རེད་ལབ་ཡིན་པ་ན། འདི་ཡིན་ན་ཨ་ནི་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་ད་སྐྱེ་ལྡན་གྱི་དངོས་པོ་གི་ནང་ལོགས་ལ་ཨ་ནི་ཨལ་གི་ཟེར་ཡ་དེ་ཚོ་སྔ་ཤོས་རེད་བ། བྱས་ཙང་དེ་ཚོ་མ་བྱུང་གི་བར་དུ་ལ་ད་ཤེས་པ་ཟེར་ཡ་གི་སྐད་ཆ་འགྲོ་ས་ཁོ་རང་ཡོད་མ་རེད་བ། བྱས་ཙང་འདི་མེད་པ་སོང་ཙང་འདི་གི་སྔོན་ལ་ཨ་ནི་འཇིག་རྟེན་ཁམས་ཟེར་ཡ་འདི་བྱུང་ཡོད་རེད་ད་ཡོད་མ་རེད་ད་རེད་ད་མ་རེད་ཟེར་ཡ་ཐག་གཅོད་ཆོད་ཡ་མེད་རྒྱུ་ཅིག་ཡིན་ས་རེད་བ། དེ་འདྲ་ལབ་ཀྱི་ཡོད་རེད། Or Bell said, did it have to wait later until a more advanced organism evolved with a PhD? ཡང་མིན་ན་ཨ་ནི་དེ་ཨེལ་ཇི་དེ་ཚོ་འགྲིག་གི་མེད་པ་ཡིན་པས་ན། ཨ་ནི་ཅིག་མི་རྦད་དེ་ཡ་རིག་པ་སྤྱང་པོ་ཆགས་བྱས་ཨ་ནི་PhD་གི་ཨ་ནི་ལག་ཁྱེར་ཡོད་མཁན་དེ་འདྲས་ཅིག་ལྟ་དགོས་རེད་པས། ག་འདྲས་ད་ཤེས་པས་ཟེར་ཡ་དེ་ག་འདྲས་བཞག་དགོས་རེད་ལབ་ཡོད་རེད། So you see, once you ask the question, what causes these collapses, you would like to get a precise answer, and some of these answers just don't seem clear enough to be the foundations of a physical theory. བྱས་ཙང་ད་རླབས་ཞིག་འགྲོ་ཡ་འདི། རླབས་ཀྱི་བྱེད་ལས་ཞིག་འགྲོ་ཡ་འདི་ག་དུས་ཞིག་གི་ཡོད་རེད། ག་རེ་བྱས་ནས་ཞིག་གི་ཡོད་རེད་ཟེར་ཡ་འདི་ཁྱེད་རང་གིས་ཨ་ནི་དེ་འདྲས་ཅིག་ཞིག་གི་ཡོད་རེད། དེ་དུས་ཞིག་གི་ཡོད་རེད་ཟེར་ནས་ལན་ཅིག་རྒྱག་ཡ་གི་ཐབས་ཤེས་བྱེད་ག་བྱེད་དུས། འདིའི་རྗེས་ལ་ཨ་ནི་ཁྱེད་རང་འདི་འདྲས་བཟོ་འདྲ་བོ་གི་ཨ་ནི་དྲི་བ་རྦད་དེ་ཁྱད་མཚར་པོ་ཞེ་པོ་མང་པོ་འདི་འདྲས་སླེབས་ཡོང་གི་ཡོད་རེད། འདི་ཚོ་ཚང་མ་ལ་ཨ་ནི་ལན་ཕོག་དགོས་ཀྱི་ཡོད་རེད། ད་ཁྱེད་རང་ག་ཅིག་དང་པོའི་གི་ཨ་ནི་ལན་འདི་བདེན་པ་ཡིན་པ་གནས་ཐུབ་པ་ལ། But this is the source of the idea that in quantum mechanics, people or observers have become central to physics in a way that they're not in classical physics. བྱས་ཙང་ད་འདི་འདྲའི་གི་ཨ་ནི་བསམ་ཚུལ་འདི་ཚོའི་གི་ཐོག་ནས་ཨ་ནི་ཚད་རྡུལ་དངོས་ཁམས་རིག་པ་ནང་ལོགས་ལ་ཨ་ནི་ཡུལ་ཅན་གྱི་ཨ་ནི་རྟོག་ཞིབ་མཁན་དང་ཡུལ་ཅན་གྱི་བློ་ཟེར་ཡས་འདི་ཚོ་གལ་ཆེན་པོ་ཡིན་ལོ་ཡིན་ཐབས། ཡུལ་ཅན་གྱི་བློས་ཀྱིས་མ་ཟིན་ན་གཅིག་བྱེད་ཀྱི་མེད་ད་ཡིན་ཡོང་གི་འགྲིག་གི་མ་རེད་ད་ཟེར་ཡས་ཀྱི་སྐད་ཆ་འདི་ཚོ་ཨ་ནི་རྒྱུ་མཚན་འདི་ཚོ་ལ་བརྟེན་ནས་སླེབས་ཡོང་གི་ཡོད་རེད། འདི་འདྲའི་གི་སྐད་ཆ་འདི་ཚོ་ཡུལ་ཅན་གྱི་ཤེས་པ་གིས་ཟིན་དགོས་ཀྱི་རེད་ཟིན་དགོས་ཀྱི་མ་རེད་ཟེར་ཡས་ཀྱི་སྐད་ཆ་འདི་ཚོ་སྲོལ་རྒྱུན་དངོས་ཁམས་རིག་པའི་ནང་ལོགས་ལ་དྲི་བ་འདི་ཚོ་སླེབས་ཀྱི་ཡོད་མ་རེད། གོ་སོང་སོང་། ཚད་རྡུལ་དངོས་ཁམས་རིག་པ་ནང་སླེབས་དགོས་ཡ་རྒྱུ་མཚན་འདི་ཚོར་ཐུག་བསྡད་ཡོད་རེད། Okay? So, just to give you an idea of how many different thoughts people have had, a very different account of a collapse theory is proposed by the mathematician Roger Penrose. ད་འདི་ག་ནང་བཞིན་ཁོང་ཚོའི་མི་ཁ་ཤས་ཀྱིས་ད་སྤྱིར་བཏང་ཨ་ནི་ཤེས་པས་ཟིན་དགོས་རེད་ལབ་རེད་བ། བྱས་ཙང་ད་ཤེས་པ་ཟེར་ཡ་དེ་མི་སོ་སོ་སོ་ལ་རྦད་དེ་མི་མ་འདྲ་བ་མང་པོ་ཞེ་པོ་ཅིག་འདི་ག་ནང་བཞིན་འདི་ཚོ་ཚང་མ་ལ་ཤེས་པ་མ་འདྲ་བ་བསམ་བློ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། མ་འདྲ་བ་མང་པོ་ཡོད་པ་འདི་ལ་ཨ་ནི་ཞིག་པའི་གི་ཨ་ནི་རླབས་ཞིག་འགྲོ་སྟངས་མ་འདྲ་བ་འདི་འདྲའི་མང་པོ་ཞིག་འགྲོ་གི་རེད་ལབ་བྱས་ཡང་སྐད་ཆ་བཤད་མཁན་ཡོད་རེད། སྐད་ཆ་བཤད་སྟངས་སུས་བཤད་རེད་ལབ་ན་རོ་ཇར་པེན་རོས་ལབ་འདི་གིས་བཤད་རེད། གོ་ཚོད་སོང་། རླབས་ཞིག་འགྲོ་ཡ་དེ་ཤེས་པས་ཀྱིས་ཟིན་པའི་གི་གང་ཟག་ཅིག་བལྟས་ཡོང་དུས་ཇུས་གཏོགས་བྱེད་ཡོང་དུས་ཙམ་པ་ལ་ཞིག་གི་ཡོད་རེད། ཞིག་ལུགས་ཞིག་སྟངས་མ་འདྲ་བ་ག་འདྲས་ཞིག་གི་རེད་ཟེར་དུས་ཙམ་པ་ལ་ཨ་ནི་ལྟ་མཁན་འདི་གི་ཨ་ནི་ཤེས་པ་མ་འདྲ་བ་ཡོད་བ། ཤེས་པ་ད་མི་གཅིག་ཡིན་ན་འདི་གི་ཨ་ནི་བསམ་བློ་བཏང་སྟངས་མ་འདྲ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཞིག་སྟངས་མ་འདྲ་བ་ཞིག་གི་རེད་ཟེར་ཡ་འདི་ཨ་ནི་ཁོས་གི་ལབ་རེད། Now, Penrose believes in a collapse theory, but it's not tied to measurement and it's not tied to consciousness. བྱས་ཙང་ད་ཁོ་རང་གི་འགྲེལ་བཤད་རྒྱག་སྟངས་འདི་ཨ་ནི་འདི་རླབས་ཞིག་འགྲོ་གི་རེད་ཟེར་ཡ་གི་ཨ་ནི་རྣམ་གཞག་འགྲེལ་བཤད་རྒྱག་སྟངས་གཅིག་ཆགས་བསྡད་ཡོད་རེད། གོ་ཚོད་འདི་གི་ནང་ལོགས་ལ་ཞིག་དགོས་ཡ་གི་རྒྱུ་མཚན་གི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཨ་ནི་མེ་ཞར་མེན་ཟེར་ཡ་ཚད་འཇལ་ཡ་ཟེར་ཡ་འདི་ཨ་ནི་དགོས་པའི་གི་སྐད་ཆ་ཡོད་མ་རེད། དེ་ག་ནང་བཞིན་ཨ་ནི་ཤེས་པ་ཟེར་ཡ་འདི་ཨ་ནི་དགོས་པའི་གི་སྐད་ཆ་ཡོད་མ་རེད། And so we've said before that there are four fundamental forces in nature: electromagnetism, the strong nuclear force, the weak nuclear force, and gravity. བྱས་ཙང་ཁ་སང་སྔོན་མ་ང་ཚོ་ཤུགས་བཞི་གི་སྐད་ཆ་བཤད་ཡིན་པ། ཨ་ནི་གློག་ཁབ་ལེན་གྱི་ཤུགས་ཟེར་ཡ་གཅིག་བྱས། ཨ་ནི་གཏེར་རྡུལ་གྱི་དྲག་ཤུགས་དང་ཞན་ཤུགས་ཟེར་ཡ་གཉིས་བྱས། དེ་ག་ནང་བཞིན་ཨ་ནི་བཞི་པ་འདི་སད་ཀྱི་འཐེན་ཤུགས་ཟེར་ཡ་གཅིག་སྐད་ཆ་བཤད་ཡིན་པ། And we have quantum theories that are theories of electromagnetism, the strong nuclear force, and the weak nuclear force. བྱས་ཙང་དེ་ག་ནང་བཞིན་ད་ང་ཚོ་ཚད་རྡུལ་དངོས་ཁམས་རིག་པ་གི་འགྲེལ་བཤད་རྒྱག་པའི་སྐབས་སུ་ལ་ཨ་ནི་གློག་ཁབ་ལེན་གྱི་ཤུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ། ཨ་ནི་གཏད་རྡུལ་གྱི་དྲག་ཤུགས་དང་ཞན་ཤུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲས་ཡོད་རེད། But we don't have a quantum theory of gravity. ཡིན་ན་ཡང་ཨ་ནི་ཚད་རྡུལ་དངོས་ཁམས་རིག་པའི་གི་འགྲོ་ལུགས་འདི་ཨ་ནི་འཐེན་ཤུགས་ཀྱི་ཤུགས་གཞི་ལ་བཞག་ནས་ཨ་ནི་འགྲེལ་བཤད་རྒྱག་སྟངས་གཅིག་ད་ལྟ་ཡོད་རེད་པས་ཟེར་ན་ཡོད་མ་རེད། And so Penrose has proposed that maybe these collapses have something to do with gravity. བྱས་ཙང་ད་པེན་རོས་ག་ལབ་ཡོད་རེད་ཟེར་ན་གཙོ་བོ་ཨ་ནི་རླབས་ཀྱི་བྱེད་ལས་ཞིག་འགྲོ་ཡ་དེ་ཕལ་ཆེར་འཐེན་ཤུགས་གཅིག་བྱེད་ཀྱི་ཡོད་ས་རེད་ལབ་ཡོད་རེད། And his idea is that there's a limit to how much two states can be superposed. བྱས་ཙང་ཁོའི་གི་བསམ་ཚུལ་གཞི་བཞག་བྱས་པ་ཡིན་པས་ན། ཨ་ནི་བརྩེགས་སྣོན་ཟེར་ཡ་གནས་བབ་ཟེར་གྱི་རེད་ད། ང་ཚོ་དངོས་པོ་གཅིག་གི་སྡོད་ལུགས་སྡོད་སྟངས་གནས་བབ་འདི་ཨ་ནི་གཉིས་དུ་མ་གཅིག་སྒང་གཅིག་བརྩེགས་ཡ་འདི་ལ་ཨ་ནི་ག་རེ་བརྩེགས་བརྩེགས་ཡིན་ས་མ་རེད། ཚད་གཞི་ངེས་ཅན་ཅིག་ཡོད་ས་རེད། The basic idea is that you can't superpose two states that are very different with respect to the gravitational situation. བྱས་ཙང་ཨ་ནི་ཁྱེད་རང་ཨ་ནི་དངོས་པོའི་གི་ཨ་ནི་གནས་བབ་གཉིས་གལ་སྲིད་ཨ་ནི་འཐེན་ཤུགས་ཀྱི་ཨ་ནི་གནས་སྟངས་ཀྱི་ཐོག་ནས་ཨ་ནི་མ་འདྲ་བ་ཡིན་པ་ཡིན་པས་ན། ཨ་ནི་དངོས་པོའི་གི་གནས་བབ་འདི་གཉིས་གཉིས་ཨ་ནི་བརྩེགས་སྣོན་གྱི་ཟེར་གྱི་ཡོད་ནི་རེད། ཨ་ནི་གནས་བསྡད་སྟངས་གཅིག་གི་ཐོག་ནས་སུ་པར་པོ་སི་ཤན་གྱི་ཐོག་ནས་ཨ་ནི་གནས་ཐུབ་ཀྱི་མི་འདུག་ཐུབ་ཀྱི་མ་རེད་ལབ་ཡོད་རེད། So you should know that every massive object produces a gravitational force on every other one. བྱས་ཙང་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད་བ། གདོས་ཚད་ཅན་གྱི་དངོས་པོ་འདི་ཚོའི་གི་ཨ་ནི་གདོས་ཚད་ཅན་གྱི་དངོས་པོ་གཞན་པའི་གི་སྟེང་ལ་ཨ་ནི་འཐེན་ཤུགས་ཀྱི་ཤུགས་ཅིག་རྒྱག་གི་ཡོད་རེད་བ། So right now, my laptop is producing a little bit of a gravitational pull on me in that direction. ད་ལྟའི་གི་ཆ་ལ་ཡིན་པས་ན་ཨ་ནི་ངའི་གི་ད་ལྟ་ཨ་ནི་ལེབ་ཊོབ་འདི་གིས་ཨ་ནི་ངའི་གི་གཟུགས་པོའི་གི་སྟེང་ལ་ཨ་ནི་འཐེན་ཤུགས་ཀྱི་ཤུགས་ཅིག་གི་རྒྱག་བསྡད་ཡོད་རེད། And if the laptop were here instead, because it would be a little further away, it would be a little bit less of a gravitational pull. དེ་ག་ནང་བཞིན་ངའི་གི་ལེབ་ཊོབ་འདི་ང་ལས་འདི་སྔོན་གྱི་གནས་བབ་ལས་ཏིས་ཐག་རིང་རུ་ཕྱིན་སོང་ན། ཐག་རིང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་འཐེན་ཤུགས་ཀྱི་ཤུགས་འདི་ལས་ཏིས་ཆུང་འགྲོ་གི་རེད། And what Penrose proposes is that once that difference, as that difference gets more and more between these two states, it's more and more likely that the wave function will collapse. The more The greater difference between two states with respect to gravity, the more likely it is that the wave function will collapse to either one or the other. Okay. བྱས་ཙང་ད་འདི་འདྲའི་གཉིས། རྒན་ལགས་ཁོ་རང་དང་ཨ་ནི་འདི་དཔེ་བཞག་སོང་བ། ད་ལྟ་རྒན་ལགས་ཁོ་རང་གི་ཀམ་པུ་ཊར་འདི། བྱས་ཙང་ཁོ་རང་གཉིས་ཀྱི་བར་ལ་ཨ་ནི་འཐེན་ཤུགས་ཀྱི་གནས་སྟངས་འདི་ག་ཚོད་ཅིག་གི་ཨ་ནི་ཁྱད་པར་ཆེ་རུ་ཕྱིན་སོང་ན་ཡང་། འགོ་ཚུགས་སའི་ཁྱད་པར་ཆེ་འགྲོ་དུས་ཙམ་པ་ལ་དེ་ཚོད་ཅིག་གི་ཨ་ནི་ཁོ་གཉིས་གཉིས་དང་འབྲེལ་བ་ཡོད་པའི་གི་རླབས་ཀྱི་ཕང་ཤན་རླབས་ཀྱི་བྱེད་ལས་ཟེར་ཡ་འདི་ཞིག་འགྲོ་ཡ། མེད་པ་ཆགས་འགྲོ་ཡ་ཞིག་འདུག་ད་ཅི་འོ་འདིའི་གི་གནས་སྟངས་འདི་ཨ་ནི་ཆ་ཆེ་རུ་འགྲོ་གི་རེད། མང་རུ་འགྲོ་གི་རེད་ལབ་ཡོད་རེད། So if we look at this Schrödinger cat situation, བྱས་ཙང་ད་དེ་ལ་བལྟས་ན། when the electron going this way as opposed to the electron going that way will make very, very different, very, very little difference in terms of gravity. བྱས་ཙང་དཔེ་ཆ་བཞག་ན་གློག་རྡུལ་གཅིག་སྟེང་གི་ཕྱོགས་ལ་འགྲོ་ཡ་དང་འོག་གི་ཕྱོགས་ལ་འགྲོ་སྟངས་ཀྱི་གནས་བབ་འདི་གཉིས་བརྩིས་པ་ཡིན་པ་ན་འཐེན་ཤུགས་ཀྱི་ཆ་ནས་ཁོ་གཉིས་ཀྱི་གནས་བབ་འདིའི་ནང་ལོགས་འཐེན་ཤུགས་ཀྱི་ཁྱད་པར་གྱི་ཆ་འདི་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་རེད། So according to Penrose, you could still have a superposition of the electron doing this and the electron doing that. བྱས་ཙང་པེན་རོས་ཀྱི་འགྲེལ་བཤད་རྒྱག་སྟངས་གཞི་བཞག་བྱས་པ་ཡིན་པ་ན་ཨ་ནི་གློག་རྡུལ་འདི་ཡར་འགྲོ་ཡ་དང་གློག་རྡུལ་འདི་མར་འགྲོ་ཡ་གི་གནས་བབ་འདི་གཉིས་གཉིས་དེ་ཨ་ནི་བརྩེགས་སྣོན་གྱི་གནས་བབ་ལ་གནས་ཐུབ་ཀྱི་རེད། གཞི་གཅིག་གནས་བབ་ཐོག་ལ་གནས་ཐུབ་ཀྱི་རེད་ལབ་ཡ་དེ་ཡོང་སྲིད་ཀྱི་རེད་ལབ་ཡོད་རེད། And even this detection may involve only very few atoms and not make much gravitational difference depending on whether the detection there is there or not. དེ་ག་ནང་བཞིན་ད་དེ་ལ་ཚོར་ཆས་འདི་ཡིན་པ་ན་ཚོར་ཆས་འདི་ཚོ་ཙམ་པ་ལ་ཆེན་པོ་ཞེ་པོ་དགོས་མ་རེད་བ། རྡུལ་ཕྲན་ཁ་ཤས་ཀྱིས་གྲུབ་པའི་གི་ཨ་ནི་དངོས་པོ་འདི་འདྲ་ཡིན་ཆོག་གི་རེད། བྱས་ཙང་འདི་ཡིན་པ་སོང་ཙང་རིམ་པ་དེ་ལ་ཚོར་ཆས་ཀྱི་རིམ་པ་འདི་ལ་སླེབས་པ་ཡིན་པ་ན་ཡང་ད་དུང་འཐེན་ཤུགས་ཀྱི་ཆ་ནས་ཁྱད་པར་ཆེན་པོ་བཟོ་གི་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་གནས་བབ་འདི་ལ་ཡིན་པ་ན་ཡང་སུ་པར་པོ་སི་ཤན་གྱི་གནས་སྟངས་དེ་ཨ་ནི་གནས་ཆོག་གི་རེད། So you could still have a superposition of detecting the electron here and detecting it here. བྱས་ཙང་ད་ཚོར་ཆས་དེ་ལ་ཡོད་རེད་ད། བྱས་ཙང་འདི་ལབ་དུས་ཙམ་པ་ལ་ད་དུང་ཡིན་པ་ན་ཡང་ཨ་ནི་ཚོར་ཆས་གློག་རྡུལ་གཅིག་དེ་ལ་ཨ་ནི་ཚོར་ཐུབ་ཡ་གི་གནས་སྟངས་དང་དེ་ལ་ཚོར་ཐུབ་ཡ་གི་གནས་སྟངས་འདི་གཉིས་གཉིས་ཨ་ནི་བརྩེགས་སྣོན་གྱི་གནས་བབ་ལ་ཡོད་བ། སུ་པར་པོ་སི་ཤན་གྱི་གནས་བབ་ལ་ཡོད་སྲིད་ཀྱི་རེད། But a hammer is a big, heavy object, and there's a big difference between the hammer being like this and the hammer being like that. ཡིན་ན་ཡང་ ཐོ་བ་འདི་ག་རེ་ལབ་ཡིན་པ་ན་ཨ་ནི་དངོས་པོ་ཆེན་པོ་ཞེ་པོ་ཅིག་རེད། འདོད་ཚུལ་ཆེན་པོ་ཡོད་པའི་དངོས་པོ་རེད། བྱས་ཙང་ཐོ་བ་འདི་མར་རིལ་དང་མ་རིལ་ཟེར་ཡ་གནས་སྟངས་འདི་གཉིས་གཉིས་ཀ་ཨ་ནི་དུས་མཉམ་དུ་ཨ་ནི་གནས་ཡ་ཁག་པོ་རེད། And so Penrose would say that at this point there'll be a collapse, and either the hammer will be up and you won't have detected the electron here, or the hammer will go down and you will have detected the electron there. བྱས་ཙང་ད་འདི་ལབ་དུས་ཙམ་པར་ཁོ་འདོད་ཚུལ་ཆེན་པོ་ཡིན་པའི་རྒྱུ་མཚན་བརྟེན་ནས་ཐོ་བ་དེ་འདུག་བསྡད་བསྡད་པ་དང་མར་གཞུ་བསྡད་པ་འདི་གཉིས་གཉིས་ཀ་ཨ་ནི་དུས་མཉམ་དུ་གནས་ཐབས་ཡོད་མ་རེད། ཡང་མིན་ན་འདུག་བསྡད་དེ་ཡོད་རེད། ཡང་མིན་ན་འདུག་བསྡད་དེ་ཡོད་རེད། འདུག་བསྡད་དེ་ཡོད་པ་དེ་ཧ་གོ་ཡོང་དུས་ཙམ་པ་ལ་གློག་རྡུལ་དེ་ཨ་ནི་དེ་ལ་ཚོར་གི་རེད། འདུག་སླེབས་བསྡད་པ་དེ་ཧ་གོ་དུས་ཙམ་པ་ལ་གློག་རྡུལ་དེ་དེ་ལ་ཡོད་པ་དེ་ཨ་ནི་ཚོར་གི་རེད། So here we have three different, I can give you three different collapse theories. You could have Wigner's theory, where the cat doesn't live or die until a human being opens the box and looks in. བྱས་ཙང་ད་ང་ཚོ་རླབས་ཞིག་འགྲོ་བ་ཟེར་བྱོས། རླབས་ཀྱི་བྱེད་ལས་ཞིག་ཡ་འདི་ཞིག་ལུགས་ཞིག་སྟངས་མ་འདྲ་བ་ཨ་ནི་འགྲེལ་བཤད་གསུམ་གྱི་ཐོག་ལ་བཤད་ཡོད་རེད་ད། འགྲེལ་བཤད་རྒྱག་སྟངས་མ་འདྲ་བ་གསུམ་བཤད་ཡོད། གཅིག་བཤད་ག་རེ་བཤད་ཡོད་རེད་ལབ་ཡིན་པས་ན་ཝིག་ནར་གྱི་ཨ་ནི་འགྲེལ་བཤད་རྒྱག་སྟངས་འདིའི་གི་ནང་ལོགས་ལ་ཨ་ནི་གང་ཤེས་པའི་གི་ཟིན་པའི་གི་ཨ་ནི་ད་སེམས་ཅན་ཟེར་གྱི་ཡོད་ན་རེད། གང་ཟག་ཟེར་གྱི་ཡོད་ན་གཅིག་གིས་བལྟས་ཡོང་དུས་ཙམ་པ་ལ་གཞི་ནས་རླབས་ཀྱི་བྱེད་ལས་དེ་ཞིག་གི་རེད། Or you could have a theory that ties collapses to consciousness, but say cats are conscious enough. So the collapse will occur when the cat has to decide, as it were, between being alive and dead. བྱས་ཙང་ད་འདི་འདྲའི་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཞི་མི་འདི་ཁོ་རང་ཨ་ནི་ཤེས་པའི་གི་ཟིན་པ་རེད་དམ་མ་རེད། ཞི་མི་གི་ཨ་ནི་ཤེས་པ་འདི་གི་ཨ་ནི་ཁོ་རང་གི་སྒང་ལ་ཡོད་པའི་གི་ཨ་ནི་ཐོ་བ་འདི་ད་རླབས་ཀྱི་བྱེད་ལས་དེ་ཞིག་བྱས་ཐོ་བ་དེ་མར་ཡོང་དང་མ་ཡོང་ཟེར་ཡ་འདི་ཁོས་གི་ཐག་གཅོད་བྱེད་ཐུབ་གི་རེད་དམ་མ་རེད་ཟེར་ཡ་གི་ད་འདི་དང་འབྲེལ་བའི་གི་སྐད་ཆ་མང་པོ་སླེབས་ཀྱི་ཡོད་རེད་བ། Or you can have a theory like Penrose that doesn't talk about consciousness at all, but rather about gravity, and then the collapse will occur when the hammer falls. བྱས་ཙང་ད་འདི་ག་ནང་བཞིན་ཡང་འགྲེལ་བཤད་རྒྱག་སྟངས་གཞན་པ་གཅིག་ག་རེ་ག་བ་ནས་བྱུང་རེད་ཟེར་དུས་ཙམ་པ་པེན་རོས་ལབ་ཡ་ཁོ་རང་ནས་བྱུང་བ་རེད། ཁོས་གི་ག་རེ་ལབ་ཡོད་རེད་ལབ་ཡིན་པས་ན་ཐོ་བ་ཟེར་ཡ་དེ་མར་ཟག་དང་མ་ཟག་དེ། ཤེས་པའི་གི་ཟིན་ཡོད་མེད་དང་ཤེས་པའི་གི་སྐད་ཆ་ཡོད་མ་རེད། བྱས་ཙང་ཁོ་འཐེན་ཤུགས་ཆེ་ཆུང་གི་ཐོག་ནས་རེད། འཐེན་ཤུགས་ཀྱི་ཁྱད་པར་ཆེན་པོ་ཡོད་པའི་གི་གནས་སྟངས་གཅིག་ལ་ཨ་ནི་ཁྱེད་རང་རླབས་ཞིག་འགྲོ་ཡ་གི་གནས་སྟངས་དེ་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། And the fact is, we can't do an experiment that would give a different result according to these three different theories. Because at the end of the experiment, according to all three, when we look, there's a 50% chance of finding a dead cat and a 50% chance of finding a live cat. ད་ཡིན་ན་ཡང་། བརྟག་དཔྱད་ཀྱི་སྒྲོམ་གཞི་འདིའི་ནང་ལོགས་ལ། འགྲེལ་བཤད་རྒྱག་སྟངས་ཁོང་ཚོ་གསུམ་སུ་བདེན་པ་རེད་འདུག་ཟེར་ཡ་གཅིག་ཨ་ནི། ཧ་གོ་ཐུབ་ཡ་ཡོད་རེད་པས་ལབ་ན། ཧ་གོ་ཐུབ་ཡ་ཡོད་མ་རེད། གོ་ཚོད་ཟེར། འགྲེལ་བཤད་ག་དུས་ཡིན་པས་ན་ཁྱེད་རང་གིས་ཁ་ཕྱེ་ཡོང་དུས་ཙམ་པ་ལ་ཡང་མེད་ན་ཞི་མི་དེ་ཤི་བསྡད་པ་རྙེད་ཀྱི་རེད། ཡང་མེད་ན་ཞི་མི་དེ་གསོན་པོ་ཡིན་པ་རྙེད་ཀྱི་རེད། ཁྱེད་རང་གིས་བལྟས་པའི་སྐབས་སུ་ལ། འདི་དེ་རྙེད་ཡ་དེ་ག་རང་རྙེད་ཀྱི་ཡོད་པ་སོང་ཙང་ཨ་ནི། འགྲེལ་བཤད་འདི་ཚོ་གསུམ་གྱི་མཐའ་མའི་གི་མཇུག་སྡོམ་དེ་ག་རེ་འདུག་ཤི་བ་རྙེད་ཀྱི་རེད། ཡང་མེད་ན་ཡང་གསོན་པ་རྙེད་ཀྱི་རེད་ལབ་ཡ་དེ་ཡིན་པ་སོང་ཙང་འགྲེལ་བཤད་རྒྱག་ཡ་དེ་ཁོང་ཚོ་གསུམ་གྱི་ནང་ལོགས་ནས་སུ་ག་ཅིག་དེ་བདེན་པ་ཡིན་མིན་ཟེར་ཡ་དེ་ཞི་མི་ཤི་འདུག་མི་འདུག་ཧ་གོ་བ་དེ་གིས་ཨ་ནི་སྟོན་ཐུབ་ཀྱི་ཡོད་རེད་པས་ལབ་ན་སྟོན་ཐུབ་ཀྱི་ཡོད་མ་རེད། So here we have three theories that make the same predictions. If you do this experiment over and over again, half the time you'll end up with a live cat, and half the time you'll end up with a dead cat. But the three theories tell very different stories about what's going on while the experiment is running. བྱས་ཙང་ད་རྣམ་གཞག་འདི་གསུམ་ཀ་གི་ཐོག་ནས་ཁྱེད་རང་གི་ཞི་མི་དེ་ཤི་འདུག་མི་འདུག་མཐའ་མ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་བརྒྱ་ཆ་50་གཅིག་ཤི་བ་རྙེད་ཀྱི་རེད། བརྒྱ་ཆ་50་གཅིག་གསོན་པོ་རྙེད་ཀྱི་རེད། གོ་ཚོད་སོང་། འདིའི་བར་དུ་ལ་རྣམ་གཞག་གསུམ་གྱི་གི་གྲུབ་དོན་འདི་རྙེད་ཀྱི་རེད་ལབ་ཀྱི་ཡོད་རེད། འདི་ལབ་ཀྱི་ཡོད་ལབ་ཀྱི་ཡོད་ཟེར་གྱི་ཡོད་རེད། ཡིན་ན་ཡང་བརྒྱ་ཆ་50་ཤི་བ་རྙེད་ཡ་དང་བརྒྱ་ཆ་50་གསོན་པ་འདི་ཡོང་སྟངས་ག་འདྲས་ཡོང་རེད། འདི་ལབ་དུས་ཙམ་པ་ལ། འདི་ནས་འདི་བར་དུ་ལ་ག་རེ་བྱུང་རེད་ཟེར་ཡ་འདི་ལ། ཨ་ནི་ཁོང་ཚོ་གསུམ་གྱི་འགྲེལ་བཤད་རྩ་བ་ཉིད་ནས་ཨ་ནི་མ་འདྲ་ཡ་གི་ཨ་ནི་འགྲེལ་བཤད་གསུམ་རྒྱག་བསྡད་ཀྱི་ཡོད་རེད། Okay, and we're not even done. There's another collapse theory, or a couple of them we want to talk about that I haven't even started on yet. བྱས་ཙང་ད་དེ་ག་ནང་བཞིན་རླབས་ཞིག་པའི་གི་ཨ་ནི་ད་འགྲེལ་བཤད་རྒྱག་སྟངས་འདིའི་ཐོག་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་གཞན་པ་འདི་འདྲ་ཡོད་རེད། ད་ལྟ་ང་ཚོ་དེ་ཚོ་ཐོག་ལ་ཨ་ནི་སྐད་ཆ་ཁོ་རང་བཤད་ཡོད་མ་རེད། So tomorrow we'll look at